ད་འདི་ཐོབ་ཡ་ཡོད་དུ་འཇོག་དེ་གཅིག་ཧུར་ཐག་པ་ཐག་རེ་ཞིག་མ་བྱས་པ་ཞིག་ད་ག་སེ་གཅིག་ཅོ་ཡོད་པ་རེ་ཞིག་ཨ་ལ་པ་ལ་རེ་ཞིག་ག་ནས་ཕྱིན་སོང་ན། ཨ་ནི་སྐྱོན་ག་རེ་ཡོད་རེད་ཟེར་གྱི་འདུག་ན། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་སྒྲོན་མ་རྣམ་ཤེས་མགྲོན་པོས་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན་གསུངས་པ་རེད་ད། ད་ང་རང་ཚོ་ཚེ་འདི་དང་འབྲེལ་བའི་བསམ་བློ་དང་གཅིག་འདུག་ག་ཚེ་འདི་དང་འབྲེལ་བའི་གཅིག་ད། ལོངས་སྤྱོད་རེད། ད་ག་ནང་བཞིན་གྱི་ལུས་རེད། ད་ག་ནང་བཞིན་གྱི་མཚན་སྙན་གྲགས་རེད། ཚེ་འདི་དང་འབྲེལ་ཏེ་འཇོག་གི་དོན་དག་མང་པོ་ཞེ་པོ་ཅིག་ང་ཚོ་གཅིག་འདུག་ག་ཚེ་འདི་དང་འབྲེལ་ཏེ་འཇོག་གི་དོན་དག་འདི་གའི་གང་ག་དཔེར་ན་ང་ཚོ་ལུས་ཀྱི་ཐོག་ནས་ང་ཚོ་སོ་སོ་གི་སྐྱེ་མཆེད་དང་ལུས་ཆེ་ཆུང་དང་གཅིག་དཀར་ནག་དང་མཛེས་མ་མཛེས་ཀྱི་སྐད་ཆ་གཅིག་ཡོང་བསྡད་ཀྱི་ཡོད་རེད། ལོངས་སྤྱོད་ཀྱི་ཐོག་ནས་ཟ་རྒྱུ་འཐུང་རྒྱུ་དང་དེ་འདྲའི་གི་ཐོག་ནས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ད་ག་ནང་བཞིན་ང་ཚོ་ཕ་མ་སྤུན་ཀྱག་དང་གཉེན་ཉེ་དུ་དང་དགའ་ཉེ་བློ་དཀར་དང་གཅིག་རྒྱུ་དཔལ་འབྱོར་དང་དེ་འདྲའི་གི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་ད་འདི་གའི་གང་ང་ཚོ་དགོངས་པ་ཡག་པོ་ཞིག་བཞེས་ཤོག་འདི་གའི་གང་ག་དང་པོ་མིང་བཏགས་དུས་ནས་ཚེ་འདི་དང་འབྲེལ་བའི་དོན་དག་རེད་ད་ཟེར་ལབ་ཡོང་དུས། ཚེ་འདི་དང་འབྲེལ་བའི་དོན་དག་འདི་ཚེ་འདིའི་སྣང་བ་མ་ནུབ་པ་དེ་སྲིད་བར་དུ་ཁོས་ཕན་ཐོགས་ཕལ་ཆེར་བྱེད་སྲིད་པ་རེད། བྱེད་ཐུབ་ཀྱི་རེད། སྐབས་རེ་སྐབས་རེ་ཕན་མ་ཐོགས་པའི་སྐབས་ཡང་ཡོང་ཆོག་གི་རེད་དེ། ཁོའི་ཕན་ཐོགས་བྱེད་ཡག་གི་དུས་ཚོད་རེད་ད། ཕན་ཐོགས་བྱེད་ཡག་གི་དང་རྟགས་དེ། འཇིག་རྟེན་ཕྱི་མའི་སྣང་བ་མ་ཤར་བ་དེ་སྲིད་བར་དུ་ད། ཚེ་འདི་ཇི་སྲིད་ནམ་གནས་དེ་སྲིད་བར་དུ་ཁོས་ཕན་ཐོགས་ཀྱི་རེད་མ་གཏོགས་གཅིག་གིས། འཇིག་རྟེན་ཕྱི་མ་ཕན་ཆད་ཀྱི་སྣང་བ་དེ་ཤར་ཡོང་པའི་ཁ་ཐུག་དེ་སླེབས་དུས་དུ། ཚེ་འདི་དང་འབྲེལ་འགྲོ་ཡག་གི་དོན་དག་ཅི་ཙམ་པ་ཞིག་ཡག་པོ་ཡོད་པ་ཡིན་ན་ལས་དེ་གང་གི་ག་གལ་ཆེ་གི་ཕན་ཐོགས་མི་འདུག་ག་དཔེར་ན་ང་ཚོ་རྒྱུ་དཔལ་འབྱོར་ཟེར་ཡག་དེ་ང་རང་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། རྩ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། བརྩིས་པ་ནང་བཞིན་ང་ཚོ་དེ་ཡོང་ཡག་གི་ཐབས་ཤེས་ལ་ཡང་དཀའ་ལས་ཞེ་པོ་ཅིག་བརྒྱབ་བསྡད་ཀྱི་ཡོད་རེད་པ། ད་ང་ཚོས་རྒྱུ་དཔལ་འབྱོར་ཅིག་ཡག་པོ་ཞིག་ཆགས་རོགས་བྱས་ན་བསམ་བསམ་བསམ་ཚུལ་ཅིག་གི་སྟེང་ནས་ང་ཚོ་དཀའ་ལས་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་པ། དངོས་གནས་མེད་དེ་ལ་དགོས་པ་ཡོད་རེད། རྒྱུ་མཚན་ཡོད་རེད། ང་ཚོ་མི་ཚེ་སྐྱེལ་དགོས་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ང་ཚོས་དཀའ་ལས་ཞེ་པོ་ཞིག་བརྒྱབ་བསྡད་ཀྱི་ཡོད་རེད། རྒྱུ་དཔལ་འབྱོར་དེ་ང་ཚོས་བསམ་བློ་བཏང་དུས་དུ་ཕྱོགས་གཅིག་ནས་ཁོས་ཕན་ཐོགས་ཀྱི་ཡོད་རེད། ཕྱོགས་གཅིག་ནས་ཁོས་ཕན་ཐོགས་ཤག་བྱས་ཁོས་གནོད་ཏིག་ཏིག་སྐྱེལ་འགྲོ་བྱེད་ཀྱི་ཡོད་རེད་ད། གནོད་སྐྱེལ་གྱི་ཡོད་རེད། ད་རྒྱུ་དཔལ་འབྱོར་དེ་གའི་ལས་ཡང་ང་ཚོ་གཉེན་ཉེ་དུ་དེ་ཏིག་ཙིག་ཡག་གི་ཡོད་པའི་བཟོ་ཅིག་འདུག་ག་གཉེན་ཉེ་དུའི་ནང་ནས་ང་ཚོ་གཅིག་དཔལ་འབྱོར་དང་མ་འབྲེལ་བའི་གཉེན་ཉེ་དུ་ཟ་རྒྱུ་འཐུང་རྒྱུ་གཉེན་ཉེ་དུ་ཟེར་གྱི་ཡོད་མ་རེད་ད། ཆང་དང་ཨ་རག་གི་གཉེན་ཉེ་དུ་དེ་མིན་པ་བྱས། དངོས་གནས་ཀྱི་གཅིག་མི་དང་མིའི་བར་མཚམས་ཀྱི་གཅིག་མཛའ་བརྩེ་དང་བྱམས་བརྩེ་དེ་འདྲ་དེ་འབྲེལ་ཏེ་འཇོག་གི་གཉེན་ཉེ་དུ་ང་ཚོ་གྲོགས་མཛའ་བཤེས་ཟེར་གཅིག་ཡོད་རེད་པ། དེ་ཡིན་ན་ཕྲན་བུ་ཡག་པོ་ཡོད་པའི་བཟོ་ཞིག་འདུག་ཨ་ཟེར་ན་ཁོ་གཅིག་ཕྱུག་པོ་ཆགས་བསྡད་པའི་ཁ་ཐུག་དེ་ལ་ལས་ཁོས་ཕན་ཐོགས་ཀྱི་རེད། ཁོ་སྡུག་ཅག་ཆགས་བསྡད་པའི་ཁ་ཐུག་ལས་ཁོས་ཕན་ཐོགས་ཀྱི་འདུག་ག་ལྷག་པར་དུ་མི་དེ་མིའི་མཛའ་བརྩེའམ་བྱམས་བརྩེ་དང་འབྲེལ་ཏེ་འཇོག་གི་གྲོགས་པོ་ཅིག་ཡིན་ན། ཁྱེད་རང་དཔེ་བཀྲ་ཤིས་པོ་ལོ་ལེགས་པོ་ལམ་འགྲོ་ཞེ་པོ་ཅིག་རྒྱུག་བསྡད་པའི་ཁ་ཐུག་ལ་ཁོས་ཕན་ཞེ་པོ་ཐོགས་ཀྱི་མ་རེད་དེ། དངོས་གནས་ཀྱི་གཅིག་གྲོགས་ཉེ་པོ་དངོས་གནས་ཀྱི་ད་སེམས་གཏིང་ནས་རྒྱབ་ཏུ་ཡོད་ཀྱི་གྲོགས་པོ་ཅིག་ན་ཁྱེད་རང་ལ་དཀའ་ངལ་འཕྲད་བསྡད་པའི་ཁ་ཐུག་དེ་ཁོས་རྒྱག་ཅིག་ཆུང་ཅིག་བྱས་ནས་ཁོས་རོགས་པ་བྱེད་ཀྱི་རེད། དཔེར་ན་རྒྱུ་དཔལ་འབྱོར་ཡིན་ན། རྒྱུ་དཔལ་འབྱོར་ཡོད་བསྡད་པའི་ཁ་ཐུག་དེ་ཁོ་གཉེན་ཉེ་དུ་དེ་གི་གོ་གི་འདུག་ག་དཔེར་ན་ང་ཚོ་ཆང་དང་ཨ་རག་གི་གྲོགས་པོ་ཡིན་ན། ཁྱེད་རང་ལ་ཡང་ཆང་དང་ཨ་རག་བཏུང་ཡག་གི་དངུལ་ཡོད་པའི་ཁ་ཐུག་དེ་ཁོས་གུས་གུས་ཞུམ་བྱས་ནས་འཁུར་གྱི་རེད། ཁྱེད་རང་ཉི་མ་གཅིག་དངུལ་མེད་པ་བྱས་སྤྲང་ཆགས་སོང་ན་ཁོ་དོ་ཁ་ཕྱོགས་ཁོ་རང་ཡོད་མ་རེད། ཁ་ཕྱོགས་ཡོད་རྒྱུ་ཕར་བཞག་ནས་ཁྱེད་རང་ལ་ཞབས་སྐྱོར་འགྲོ་གི་རེད། ཨོ་མི་དེ་གཅིག་གཅིག་རེད་ད། མི་དེ་གཉིས་གཉིས་རེད་ད་ཟེར་ནས་ཨ་ནི་ཁྱེད་རང་གི་སྐྱོན་རྐྱང་རྐྱང་བཤད་བྱས་སྡོད་ཡག་ཅིག་ཁོས་ཆགས་ཀྱི་འདུག་པ། ད་འདི་དང་བསྡུར་ན་ད་ང་ཚོ་ད་ལྟ་འདིའི་ཅིག་མི་དེ་མིའི་བྱམས་བརྩེ་དང་མཛའ་བཤེས་ཀྱི་སྟེང་ནས་སླེབས་དུས་ཉོག་གི་གཉེན་ཉེ་དུ་དེ་ཡག་པོ་རུ་ཆགས་སོང་ང་། དཔལ་འབྱོར་མེད་བསྡད་པའི་ཁ་ཐུག་ལ་ཁོ་རོགས་པ་བྱེད་བསྡད་ཀྱི་ཡོད་རེད། ཁོ་དེ་ཡིག་ཅིག་བློ་གཏད་ཐུབ་པ་འདྲ་བ་རེ་ཅིག་ཆགས་སོང་ང་། ཡིན་ན་ཡང་དེ་ཐམས་ཅད་ལོ་གང་ག་འཆི་བ་མི་རྟག་པ་ཟེར་ཅིག་དང་འཇིག་རྟེན་ཕྱི་མ་ཟེར་ཤི་བ་ཟེར། དེ་འདྲ་ཅིག་ཁ་ཐུག་ཏུ་སླེབས་ཡོང་དུས་དོ་དེ་གའི་ཁྱེར་ཡ་མི་འདུག་ག་ཆ་ཚང་ཞག་རྒྱུན་བར་དུ་ཅིག་ག་གེ་ཁྱེར་ཡ་བསྡད་ཤོག་མ་རེད། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། ཁྱིམ་ཚང་འདི་ནང་གི་གཅིག་བྱས་ན་ནི་པཱ་ལགས་གཉིས་ལ་འགྲོ་གི་རེད། གཅིག་བྱས་ན་ནི་ཨ་མ་ལགས་གཉིས་ལ་འགྲོ་གི་རེད། གཅིག་བྱས་ན་བུ་བུ་མོ་དྲག་གཉིས་ལ་འགྲོ་གི་རེད། ག་དུས་ཡིན་ན་ནམ་དུ་ཡིན་ན་ལས་དེ་མཉམ་དུ་བསྡད་བྱས་སྡོད་ཡ་ཞིག་དེ་ཡོད་མ་རེད་ད། འཛམ་བུ་གླིང་འདི་སྒང་ལ་ཡང་དེ་འདྲའི་གི་དུད་ཚང་སུ་གང་མ་བྱུང་བ་རེད། པཱ་ལགས་འདི་ལོ་1000་ཕྱིན་པ་རེད། ལོ་1000་ཕྱིན་པ་རེད། དེའི་བུ་དེ་ལོ་5000་ཕྱིན་པ་རེད་ཟེར་འདྲའི་མི་སུ་གང་ཡོད་མ་རེད་ད། དང་པོ་ལྟ་བ་པ་ཕ་ཨ་མ་གཉིས་ཀ་ཡོད་དུ་འཇོག་གི་དུས་ཚོད་གཅིག་བྱས། ཡང་དེ་ནས་སྤུ་གུ་གཅིག་སྐྱེ་ག་བྱས། སྤུ་གུ་གཉིས་སྐྱེ་ག་བྱས་འདུག་བྱས་ནས་པ་ཕ་ཨ་མ་གཉིས་བྱས་སོ་སོའི་སྤུ་གུ་དེ་ག་བྱས་འདུག་བྱས་དུས་ཚོད་གཅིག་བྱས། དེ་ནས་ཨ་ནི་སྤུ་གུ་དེ་ག་ཡར་ཆེར་ཆེར་ཕྱིན་བྱས་སྤུ་གུ་གཅིག་ཕར་དེ་སྤུ་གུ་གཅིག་ཡར་དེ་སྤུ་གུ་གཅིག་མར་དེ། ཡང་དེའི་ནང་ནས་མི་གསར་པ་ཅིག་ཚུར་ལེན་བྱས། ཡང་དེ་འདྲའི་ཕྱིན་ཡང་སྤུ་གུ་སྤུ་གུ་ཟེར་དུས་ཚོད་གཅིག་བྱས། ཡང་དེ་ནས་ཆུང་ངུ་དེ་ག་ཡར་ཡར་ཚར་བ་དང་ཆབས་གཅིག་ལ་ཡང་ཡི་གེ་རྒན་པ་རྒན་པ་དེ་ག་ཕར་རྫོགས་འགྲོ་ཡག་སོ་བྱས། ནམ་ཟླ་དང་མ་སོང་ནས་ནི་གཅིག་བརྗེད་འགྲོ་ཡག་གཅིག་འདུག་ག་དེ་རེད། ད་ང་ཚོ་མིའི་ལུས་རྟེན་ཟེར་དེ་འདྲ་ཞིག་རེད། ད་ང་ཚོ་དངུལ་ཁང་ནང་ལ་ཡར་དཔེ་སྒོར་དཔེ་ཁྲི་བརྒྱ་ཕྲག་འབུམ་ཕྲག་མང་པོ་ཡོད་པ་ཆ་བཞག་ནས་ལས། ཤི་བའི་ཉིན་ཀ་དེ་ལ་ཡང་སྤྲང་པོ་ཅིག་ཤི་བ་དེ་དང་སྦྱིན་བདག་དངུལ་ཁང་ནང་ལ་ཡང་དངུལ་ཁྲི་བརྒྱ་ཕྲག་འབུམ་ཕྲག་མང་པོ་ཡོད་དུས་ནས་ཤི་བ་གཉིས་པོ་དེ་ཤི་བའི་ཉིན་ཀ་གཅིག་པ་གཅིག་རྐྱང་རེད། སྤྲང་པོ་དེས་ཕིང་གཅིག་འཁྱེར་ཐུབ་ཀྱི་མ་རེད་ལ་སྦྱིན་བདག་དེས་ཕིང་གཅིག་འཁྱེར་ཐུབ་ཀྱི་མ་རེད། ད་དེ་དུས་འཁྱེར་ཐུབ་པ་གཅིག་དང་དེ་དུས་ཕན་ཐོགས་པ་ཅིག་སོ་སོ་དུས་ཚོད་པུ་རུ་ལ་ཡང་ཧུར་ཐག་པ་ཐག་ཅིག་བྱས་ཞུ་ན་འོ་ད་འདི་ཁོ་ནས་ཤུགས་རྒྱག་ཅིག་རེད། འདི་གཅིག་པོ་འདི་རྐྱང་རྐྱང་གི་ཤུགས་རྒྱག་ཅིག་འོ་ད་གཅིག་ད་གང་ལྟར་ང་ཚོ་སྤུན་ཀྱག་འཆམ་པོ་དགའ་པོ་ཡག་པོ་གྲོགས་ཉེ་པོ་དགའ་པོ་ཡག་པོ་ག་ཚད་མོ་ག་ཚད་ཡོད་ཟེར་ན་ལས། ཤི་བའི་ནམ་ཤུགས་ལ་སོ་སོ་གཅིག་པོ་འགྲོ་རྒྱུ་རེད་མ་གཏོགས་ག་གེ་ཕན་ཐོགས་མི་འདུག་ག་ག་གེ་ཅིག་ཕན་ཐོགས་མི་འདུག་ག་ད་དེ་ལོ་ཁ་ཤས་ཅིག་དུས་ཚོད་པུ་རུ་ལ་ཡ། ད་ངའི་གྲོགས་པོ་ཡིན། ངའི་གཉེན་ཉེ་དུ་ཡིན། ངའི་པཱ་ལགས་ཡིན། ངའི་ཨ་མ་ལགས་ཡིན་ཟེར་ཅིག་ལོ་ཁ་ཤས་ཅིག་བསྡད་ཤེས་པའི་ཁ་ཐུག་དེ་འཛོམས་འདོད་ཡག་སོ་ཞིག་ དཔེར་ན་ང་ཚོ་གཅིག་ལུང་པ་གཅིག་ལ་ཡང་ཡུལ་སྐོར་གཅིག་ལ་ཕྱིན་བྱས་དེ་ཟླ་བ་ཁ་ཤས་ཤིག་དང་ཉི་མ་ཁ་ཤས་སྡོད་རྩིས་ཡིན་ན། འོ་དེའི་བར་དུ་དེ་འཛོམས་སྡོད་སའི་གྲོགས་པོའི་བཟོ་འདྲ་ཆགས་སོང་མ་གཏོགས། གང་འཚམ་ཞིག་ནས་སོ་སོ་སོ་ལུང་པ་ཞིག་ཁ་འཐོར་བྱས་འགྲོ་ཡ་ཅིག་ཆགས་བསྡད་ཀྱི་འདུག་ག་དེ་རེད་སོང་བ། དཔེར་ན་ང་ཚོ་དེ་རིང་འདི་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ལས། ད་རང་ཞོགས་པ་འདི་ནང་ལ་མི་སུ་གང་ཡོང་མ་རེད། ཨ་ནི་ཉིན་གུང་བར་ལ་ཡིན་ནའི་མར་མང་པོ་ཞེ་པོ་ཅིག་སླེབས་སོང་བ་ནས་མང་པོ་ཞེ་པོ་ཅིག་མར་ཡོང་བྱས། ད་དེ་འཛོམས་བསྡད་ཡོད་རེད། ཨ་ནི་ཡང་དོང་ག་གེ་སུ་གཅིག་མེད་པ་ཆགས་འགྲོ་གི་འདི་ན་འདི། འོ་འདུག་སེ་རེད། ང་ཚོ་ཁྱིམ་ཚང་འདི་འདུག་སེ་རེད་ད། དེ་རེད་ཀྱང་རེད། དེ་སོང་ད་ཡུན་རིང་འགྲོགས་བྱས་ད་ག་ཚད་མོ་ག་ཚད། ང་ཚོ་རྟག་པ་བརྟན་པ་མོ་ག་ཚད་མོ་ག་ཚད་ཡོད་ཟེར་ན་ལས་གང་ག་འགྲོ་རྒྱུ་རེད། ནམ་ཞག་གཏན་གྱི་འདུན་མ་བཞིན་འགྲོ་རྒྱུ་གཏན་འཁེལ་རེད་མ་གཏོགས་མ་འགྲོ་བ་སྡོད་ས་རྩ་བ་ཉིད་ནས་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ངས་དེ་རིང་འདི་ནས་མར་བཤད་སྡོད་མཁན་གྱི་གཅིག་ད་དགེ་རྒན་འདི་ཟེར་ནའི་འདྲ། བླ་མ་འདི་ཟེར་ནའི་འདྲ། དེའི་ངོས་ནས་ཆ་མཚོན་པ་ཡིན་ནའི་ལས། ང་སྡོད་རྩིས་བར་ལ་ཡང་ཁྱེད་རྣམ་པ་ངའི་དགེ་ཕྲུག་ཡིན་ཟེར་བྱས་ངའི་གྲོགས་པོ་ཡིན་ཟེར་བྱས་ཕན་ཐོགས་མཁན་ཏིག་ཏིག་ཙམ་ཡོང་མདོག་ཁ་པོ་རེད། ཨ་ནི་ཡང་གཅིག་ངས་འདི་ནས་མར་བཤད་དུས་བློ་ལ་མ་ཕྱིན་མ་ཕྱིན་ལ་ལོ་བཏང་སྡོད་མཁན་ཏིག་ཏིག་ཙམ་ཡོང་མདོག་ཁ་པོ་རེད། ཡོད་རེད་ད། དེ་འཛམ་བུ་གླིང་ལ་ཡོང་ཤག་ཤག་རེད། མིའི་ཤེས་བཞིན་མི་ཡིན་ཞེས་ལབ་རེད། ཡོང་རྒྱུ་གཏན་འཁེལ་རེད་པ་རེད་དེ་རེད། རེད་དེ། ང་ཚོ་སྡོད་རྩིས་བར་ལ་ཡང་བླ་སློབ་ཡིན། དགེ་རྒན་དགེ་ཕྲུག་གི་འབྲེལ་བ་ཡོད། ང་ཚོ་དད་པ་ཡོད་ཞེས་ནས་ག་ཚད་ཀྱི་ཅིག་ཅི་ཙམ་པའི་ཤ་ཚ་བརྩེ་དུང་དང་ཅི་ཙམ་པའི་འཆམ་པོ་དང་ཅི་ཙམ་པའི་སེམས་ཐག་ཉེ་པོ་ག་ཚད་ཡོད་པ་ནས། ང་ཉི་མ་གཅིག་མགོ་ས་ལ་ཟགས་ནས་ཤི་བའི་ཉིན་ཀ་འདི་ལ་ཡང་ང་རང་རང་གི་སྡོད་རྩིས་བར་ལ་ཧུར་ཐག་པ་ཐག་བྱས་ཤིང་ཡོད་ཀྱི་རྣམ་ཤེས་ཀྱི་སྟེང་གི་བག་ཆགས་ས་འདི་ཁྱེར་ཞིག་འགྲོ་རྒྱུ་རེད་མ་གཏོགས་ཅིག་ཁྱེད་རང་རྣམ་པ་སུ་གཅིག་གིས་ང་དང་ཟླ་སྒྲིལ་བྱས་ཁ་བཏབ་བྱས་མཉམ་དུ་འགྲོ། ང་རྒན་ལགས་མཉམ་དུ་ཡོང་གི་ཡིན་ཞེས་ནས་སུ་གཅིག་གིས་ཟེར་རག་གི་མ་རེད། དེ་ཟེར་ཡོད་མ་རེད། སོ་སོ་བྱས་ནས་འགྲོ་རྒྱུ་རེད་མ་གཏོགས་ཅིག་དེ་རེད་བ། དེ་ན་འདི་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། གཞུག་གུ་དེ་སོ་སོ་འགྲོ་རྒྱུ་རེད་ད། ང་ཚོ་སྡོད་རྩིས་བར་ལ་ད་ཨོ་ཙི་རེད་ཤག་སྡོད་རྩིས་བར་ལ་ཡང་ག་ཚད་མེད་ཟེར་ན་ལས་དོན་མི་ལ་མིག་ལྟ་ས་ཡོད་རེད། སྐད་ཆ་དྲི་ས་ཡོད་རེད། སྡུག་སྐད་རྒྱག་ས་ལ་མེད་ན་ལས་ཡོད་རེད། སྐབས་རེ་མི་སེམས་བཟང་ཅན་གྲས་ཀྱི་ཅི་གཅིག་གི་ཞལ་འདེབས་ཡིན། དམག་དམག་གི་ཞལ་འདེབས་ཡིན་ཞེས་ནས་དཔལ་འབྱོར་གྱི་ཐོག་ནས་རོགས་པ་བྱེད་དུ་ཡིན་ཏེ། ཕམ་མ་ལབ་ནས་ཚུར་རོགས་པ་བྱེད་དུ་ཡིན་ཏེ། སྐབས་རེ་སྐབས་རེ་ང་ཚོ་རག་བསྡད་ཀྱི་ཡོད་རེད། ད་ལྟ་མི་ཡུལ་གང་ལ་ཡང་གཅིག་དབུགས་བཏང་ནས་གསོན་པོ་བསྡད་ཤེས་པའི་ཁ་ཐུག་དེ་ག་ཚད་མེད་ག་ཚད་མེད་ཟེར་ན་ལ་ཨོ་ཙི་རེད་འདུག་ག་ད་འཆི་བ་མི་རྟག་པ་ཟེར་སླེབས་བསྡད་པའི་ཁ་ཐུག་དེ་སྐད་ཆ་དྲི་ས་ཡང་མི་འདུག་ག་མིག་ལྟ་ས་ཡང་མི་འདུག་ག་སྡུག་སྐད་རྒྱག་ས་ཡང་མི་འདུག་ག་སོ་སོ་གཅིག་པོ་ཀུ་ཀུ་ཀུ་ལ་འགྲོ་རྒྱུ་རེད་མ་གཏོགས་གཅིག་གིས་ག་གེ་བྱེད་ཡ་ཡོད་མ་རེད། ད་དེ་དུས་སྡོད་རྩིས་བར་ལ་ཡང་ཧུར་ཐག་པ་ཐག་ར་བྱས་བྱས་ང་ཚོ་མཚན་གཞི་གི་རྣམ་ཤེས་ཀྱི་སྟེང་དུ་དགེ་བའི་བག་ཆགས་ས་ཅིག་ནུས་པ་ཅིག་ཅིག་བཞག་བཞིན་འོ་ད་སྐྱབས་གནས་ཡོངས་རྫོགས་ལོ་གང་ག་ཁོ་རང་རང་ལ་བཅོལ་བྱས་ད་འགྲོ་རྒྱུ་རེད། ཨ་ནི་ཁོ་རང་གིས་ཅིག་ཤུགས་རེ་ཅིག་བརྒྱབ་བྱས་སྡོད་རྩིས་བར་ལ་ཧུར་ཐག་པ་ཐག་བྱས་ཤོད་དེ་ཤུགས་བརྒྱབ་བྱས་མ་འོངས་པ་ན་སྐྱེ་བ་བཟང་པོ་ཅིག་ལ་འཕེན་པ་ཡིན་ན་ནི་འོ་ད་བླ་མས་མཁྱེན་ས་ད་རླུང་རྟ་རྒྱུགས་ས་དེ་རེད། ད་ཁོས་ཤུགས་ཤིག་དབུགས་ཤིག་མ་བརྒྱབ་བྱས་མ་འོངས་པ་ན་ཁྱད་མཚར་པོ་ཞེ་པོ་འདིར་ཁྱད་ཆོས་དེ་ནི་འོ་ད་སྡུག་གྱོང་སྡུག་ནག་རང་རེད་མ་གཏོགས་ཅིག་ག་གེ་ཕན་ཐོགས་བསྡད་ཤོག་མ་རེད། འོ་ད་དེ་རིང་ང་ཚོ་ཤ་ཚ་དུང་ག་ཚད་མོ་ག་ཚད་ཡོད་ཟེར་ན་ལས། ད་ཕྱོགས་གཅིག་ནས་ང་ཚོ་གཅིག་ཕ་མ་སྤུན་ཀྱག་རེད། གྲོགས་པོ་རེད། གཉེན་ཉེ་དུ་དེ་ཚོ་གང་ག་ལ་ཡང་ཤ་ཚ་བརྩེ་དུང་བྱེད་མི་བཅང་ཡང་བཅང་དགོས་ཀྱི་ཡོད་རེད་ལ། ཡང་ཕྱོགས་གཅིག་ནས་ང་ཚོ་འཇིག་རྟེན་ཕྱི་མ་ལ་འགྲོ་ཡག་གི་བསམ་བློ་བཏང་ནས་ཆོས་གོ་ཐོག་ལ་བརྩོན་པར་བྱེད་ཡིན་གཅིག་མིན་གཅིག་གི་སྐྱེ་དགོས་ཀྱི་ཡོད་རེད། ད་དེ་མ་སྐྱེས་པ་ང་ཚོ་ཡོང་གི་ཡོད་མ་རེད། བྱས་ཙང་དེ་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས་གསུངས་འདུག་ག་ད་ང་ཚོ་ཕ་མ་སྤུན་ཀྱག་ག་ཚད་མོ་ག་ཚད་ཡོད་ཟེར་ན་ལས་ཆ་ཚང་བཞག་རྒྱུ་རེད། ད་ང་ཚོ་གཅིག་དངུལ་ཁང་ནང་ལ་ཡང་ད་དངོས་གནས་དཔེ་ཞེ་པོ་ཅིག་ཡོད་ཟེར་ལབ་པ་ཆ་བཞག་ན་ལས་ཆ་ཚང་བཞག་རྒྱུ་རེད། ང་ཁྲི་100་ཡོད། ཁྲི་200་ཡོད། སྟོང་ཕྲག་ཡོད། ཁྲི་འབུམ་ཕྲག་ཡོད་ཟེར་ལབ་བྱས་ན་ལས་ཆ་ཚང་བཞག་རྒྱུ་རེད། ཁྲི་འབུམ་ཕྲག་གཅིག་ཡོད་དུ་འཇུག་གི་སྦྱིན་བདག་ཞིག་གྲོངས་པ་ཆ་བཞག་ན་ལས་འགྲོ་བ་འགྲོའི་ཉེན་ཁ་ལ་ཡང་ཁྲི་འབུམ་ཕྲག་གཅིག་ཕར་བཞག་ནས་གོས་ལོག་དེ་ཁྱེར་དབང་ཡོད་མ་རེད། གོས་ལོག་དེ་ཕུད་བཞག་གི་རེད། གཞུག་གུ་དེ་དམར་ཧྲང་སང་སང་ཕུད་བྱས་ཉལ་གཟན་དཀར་མོ་གཅིག་ནང་དུ་ཚུར་བསྒྲིལ་བྱས། ཨ་ནི་བཏང་གི་རེད། གཉའ་ལག་དེ་གས་བཀུག་བྱས། ཚིགས་དེ་གས་གང་ག་ཕུད་བྱས་དཔེ་རིལ་རིལ་གྲུ་གུ་ནང་བཞིན་བསྡམས་བཞག་གི་རེད་པ། ཨ་ནི་ང་ཅིག་དངུལ་ཁང་ནང་ལ་ཡང་ཞེ་པོ་ཅིག་ཡོད་ཟེར་ནས་ད་ཅི་ད་ལ་ཡ་བསྡད་ཤོག་མ་ད། ཁ་ཁྱེད་ལ་ཡ་བསྡད་ཤོག་འགྲོ་ས་དེ་རེད། ད་ཐབས་ཤུགས་ཐབས་ཤུགས་དེ་འདྲ་ཞིག་རེད། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས་ཟེར་ནོར་རྫས་འོ་དེ་ཤུལ་དུ་ལུས་འདུག་རྒྱུ་དེ་དེ་རེད། ཨ་ནི་ང་ཚོ་འགྲོ་མཁན་དེ་ཕྱིན་ཚར་རེད། སྡོད་མཁན་ཚོས་ད་འདི་ཨ་མ་ལགས་ཀྱི་གོས་ལོག་རྙིང་པ་རེད། པཱ་ལགས་གོས་ལོག་རྙིང་པ་རེད། པཱ་ལགས་དམ་པ་དེ། ཨ་མ་ལགས་དམ་པ་དེ། པཱ་ལགས་གཤེགས་མཁན་དེ། ཨ་མ་ལགས་གཤེགས་མཁན་དེ། བུ་གཤེགས་མཁན་དེ། བུ་མོ་གཤེགས་མཁན་དེ་གོས་ལོག་རེད་ཟེར་ནས། ཨ་ནི་གང་ཚ་ཅིག་ནས་བཙོང་སྣང་ཅིག་རེད་ད། ཞེད་སྣང་ཅིག་རེད། དངངས་སྐྲག་ཅིག་འདི་རོགས་གོ་རེད་ད་ཟེར་ནས། དེ་ཡོང་མ་ད་ཞེ་པོ་ཅིག་ག་ཚད་མོ་ག་ཚད་ཡོད་ཟེར་ན་ལས་ཐབས་ཤུགས་ཀྱི་མི་ཚེ་མཐའ་སྐྱེལ་སྟངས་དེ་ཐབས་སྐྱོ་བོ་ཅིག་སྡོད་འགྲོ་གི། ང་ཚོ་མི་ཚེ་ས་དེ་སྐྱོ་བོ་ཅིག་སྡུག་གི་རེད། དུས་ཚོད་བར་ལ་ཡ་མི་ལ་ཨ་བྲེ་ཆེ་ཆུང་ཡོང་ཆོག་གི་རེད། གཟུགས་པོ་ཆེ་ཆུང་ཡོང་ཆོག་གི་རེད། ཁ་བདེ་ལོས་ཡོང་ཆོག་གི་རེད་དེ། ཐབས་ཤུགས་ཐབས་ཤུགས་ཀྱི་མི་ཚེ་དེ་སྤུན་ཀྱག་དེ་གའི་མིག་ཆུ་ཙ་རེ་གང་ཅིག་སྡོད་ཡ་ཅིག་འོ་དེ་རེད། མཇུག་སྒྲིལ་ཡག་གི་ཅིག་ད་རོལ་མོ་ཟེར་ནས་མི་འགྲོ། མཇུག་སྒྲིལ་ཡག་གི་ཕལ་སྐད་དེ་མིག་ཆུ་སྐྱེ་མི་ཞུ་ཡག་ཞིག་དེ་རེད་བ། དེ་རེད། ད་ག་ཚད་མོ་ག་ཚད་ཡོད་ཟེར་ན་རེད། དེ་རེད། ཡོད་གསུངས་པ་ད། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ད་ང་ཚོའི་ལུས་པོ་དེ་མགྲོན་ཁང་ནང་བཞིན་ཆགས་བསྡད་ཡོད་རེད། རྣམ་ཤེས་དེ་མགྲོན་པོ་རེད། ད་ཁོ་དེ་འདི་ནས་ཕར་ས་ཆ་གཞན་དག་ཅིག་གི་འགྲོ་ཡག་གི་དུས་ཚོད་ཟིན་པ་རེད། ད་ཁོ་མགྲོན་ཁང་འདི་ནས་ཕར་བོར་བྱས་མ་འོངས་པ་ན་གཡག་གི་མགྲོན་ཁང་། གཡག་གི་བཟོ་ལྟ་བྱས་ཏེ་ཡོད་ཁང་པ་ཅིག་ནང་འཛུལ་གི་ཡིན་ན། རྟའི་བཟོ་ལྟ་བྱས་ཏེ་ཡོད་ཁང་པ་ཅིག་ནང་འཛུལ་གི་ཡིན་ན། ལྷའི་བཟོ་ལྟ་བྱས་ཏེ་ཡོད་ཁང་པ་ཅིག་ནང་འཛུལ་གི་ཡིན་ན། ད་ཁོ་ཁང་པ་གཞན་དག་ཅིག་ནང་འཛུལ་འགྲོ་གི་རེད། ལུས་པོ་དེ་ནི་ད་ག་བཞག་ཞིག་རེད། ལུས་པོ་དེ་གཅིག་བྱས་ན་ནི་མི། བྱ་དོ་འདྲ་བྱས་ཡག་པོ་ཞེ་པོ་ཅིག་བྱས་མི། དངོས་གནས་ཅིག་བྱ་བྱིན་དུ་གོས་དུ་ཟ་ར་འགྲོ། དངོས་གནས་བྱས་ན་ཆོས་དང་མཐུན་པར་བྱས་ན་འདིར་ད། ང་ཚོ་གོས་ལ་བསྡད་དགོས་ཀྱི་ཡོད་རེད། མེ་སྲེག་རྒྱབ་འདྲ་མ་འདྲ་གང་བྱུང་མ་བྱེད་ཀྱི་དེ་ནི་ང་ཚོ་རྒྱབ་ཞེ་པོ་ཡོད་མ་རེད། ང་ཚོ་ཆོས་དང་མཐུན་པར་བྱེད། ང་ཚོ་ཆོས་ཁས་ལེན་སོང་ཙང་ཆོས་དང་མཐུན་པར་བྱེད་ཀྱི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་པ། ང་ཚོ་དུས་ཚོད་པོ་རུ་ལ་སྦྱིན་པ་ནི་ཁ་སྐད་བཏང་ཐུབ་ཀྱི་ཡོད་མ་རེད། ད་ཤི་ཚར་ནས་ང་ཚོ་ཤ་དང་རུས་ཁོག་པགས་པ་དེ་གི་གོས་ལ་ཕར་ལྟོ་ཆས་ཐེངས་མ་གཅིག་ཕར་བཏང་བཞག་ན། ཁོ་ཚོ་གྲོད་ཁོག་རྒྱག་ཅིག་ལས་མེད་ན་ཕན་འགྲོ་གི་རེད་པ། སྔ་མོ་སྐྱབས་རྗེ་གསེར་ཀོང་རྡོ་རྗེ་འཆང་། དགའ་ལྡན་གྱི་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་རེད་ད། ཧ་ལས་པའི་བླ་མ་བསམ་གྱིས་མི་ཁྱབ་པ་ཞིག་རེད། གཞུག་གུ་དང་ལྷོ་ཁ་འོལ་ཁ་ཐོག་ཕར་ཕེབས་རྗེས། ཕྱག་འཚལ་སྒྲུབ་སྦྱང་ཞེ་པོ་ཅིག་གནང་ནས་གཞུག་གུ་དང་རྗེ་རིན་པོ་ཆེ་ཞལ་གཟིགས། དེ་འདྲའི་གི་ཐོག་ནས་རྟོགས་པ་ཆེན་པོ་ཞེ་པོ་ཆགས། གཞུག་གུ་དང་སྐུ་ཚེ་སྨད་དེ་འབྲས་སྤུངས་ལ་བཞུགས་པ་རེད། ད་ད་ལྟ་རྒན་ལགས་རིན་པོ་ཆེ་དང་ཁོ་རང་ཚོ་གང་གའི་ད་ཅིག་ལམ་རིམ་དང་སྔགས་སྐོར་དང་བཅས་པ་ཆ་ཚང་ལོག་གི་ད་དཔེ་ཁྲིད་ཞུ་ས་རེད། གསེར་ཀོང་རྡོ་རྗེ་འཆང་ཟེར་བླ་མ་རྩ་ཆེན་པོ་ཞེ་པོ་ཅིག་རེད་པ། ཁོང་དགོངས་པ་རྫོགས་ཁ་ལ་མ་ལ་ཡང་དགེ་ཕྲུག་དེ་གའི་དཀྱིལ་ལ་མ་ཞལ་ཆེམས་གནང་འདུག་ག་ཁ་ཆེམས་བཞག་ན། ད་ཁོ་རང་མི་བླ་མ་ཆེན་པོ་ཞེ་པོ་ཅིག་རེད། སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ལས་ནང་རྗེ་རིན་པོ་ཆེ་ཞལ་གཟིགས་བྱས། རྗེ་རིན་པོ་ཆེ་ནང་ང་ཚོ་མི་དང་མི་ནང་བཞིན་བྱས་ནས་ཕར་ཚུར་བཀའ་མོལ་གནང་སྡོད་ཡག་གི་དེ་འདྲའི་གི་བླ་མ་ཆེན་པོ་དེ་འདྲ་རེད། ཨ་ནི་བླ་མ་དགོངས་པ་རྫོགས་སོང་ན་ང་ཚོ་ག་རེ་བྱེད་དགོས་རེད། གདུང་རྟེན་བཞེངས་དགོས་རེད། ག་རེ་བྱེད་དགོས་ཟེར་ལབ་འདུག་ཏོ། ཡ་ང་དགོངས་པ་རྫོགས་སོང་ན་གདུང་རྟེན་རྩ་བ་ཉིད་ནས་མ་བཞེངས། མེ་སྲེག་བཏང་དགོས་མ་རེད། ཁ་ཐུག་ཁོ་རང་བྱ་དོ་བྱེད་ཤོག་བྱ་བྱིའུ་ལ་ཕར་སྟེར་ཤོག་ང་དུས་ཚོད་པོ་རུ་ལ་ཡང་ལུས་ཀྱི་ཐོག་ནས་ངས་བྱ་བྱིའུ་ལ་སྦྱིན་པ་གང་ཡང་བཏང་ཐུབ་ཀྱི་ཡོད་མ་རེད། ད་ངས་ཤི་ཚར་སོང་ན་ལུས་དེ་བྱ་བྱིའུ་ལ་ཕར་སྦྱིན་པ་བཏང་བཞག་ན། གོས་ལ་ཕར་སྦྱིན་པ་བཏང་བཞག་ན། ཁོ་ཚོ་ལྟོ་ཐེངས་གཅིག་ལས་མེད་ན་ནི་ཟ་ཡག་ཅིག་ཡོང་གི་རེད། ད་རེས་གཅིག་ངས་ལྟོ་ཐེངས་གཅིག་གི་ལྟོ་ཆས་ཤ་རུས་ཁོག་གི་ཐོག་ནས་སྦྱིན་པ་བཏང་པ་རེད། མ་འོངས་པ་ན་ཆོས་ཀྱི་ཐོག་ནས་སྦྱིན་པ་བཏང་ཐུབ་ཡག་གི་སྨོན་ལམ་དེ་རེ་རྒྱག་གི་ཡིན། ཁྱེད་རང་ཚོ་གཞུག་གུ་ང་བྱ་དོ་བྱེད་ཤོག་ཟེར་ནས། འོ་ད་དེ་རེད། ད་ང་ཚོ་གཞུག་གུ་གཞུག་གུ་ད་ཐབས་ཤུགས་འགྲོ་ཡ་དེ་དེ་ག་འདྲ་འགྲོ་རྒྱུ་རེད་ད། ཁ་ཚ་ཡོད་ཁ་ཚ་ཡོད་ཅིག་ཁྱིམ་ཚང་ནང་གི་ཅིག་པ་མ་ཡིན་ཤེས་ཅིག་དཔེ་འབོར་ཤོར་ཞེ་པོ་ཅིག་བྱས། ཉི་མ་གནམ་ལ་གང་ཤར་ཅིག་ཨ་མ་ལ་ཡ་ཅིག་དཔེ་རེ་ཉག་ནང་བཞིན་གྱི་རྣམ་འགྱུར་རྩུབ་པོ་ཞིག་བསྟན་བྱས་བསྡད། ཁ་རྩེད་མོ་ག་ཚོད་བྱེད་ག་ཞིག་ནས་ལས་འགྲོ་ས་འདི་མ་གཏོགས་ག་གེ་ཅིག་ཡོད་མ་རེད། གཞུག་གུ་དེ་ཨ་ནི་ལུས་པོ་དེ་བཞག་དེ་མགྲོན་ཁང་བཟོ་བྱས། མགྲོན་ཁང་སྟོང་པའི་བཟོ་བྱས། ཁང་སྟོང་བཟོ་བྱས་དེ་བཞག་རྣམ་ཤེས་དེ་དོང་སྤྲུགས་རེད། ཤི་བ་ཟེར་ཁོ་རའི་མཚན་གཞི་ཁོ་ར་ག་རེ་ཟེར་ན། ལུས་དེ་སེམས་ཁ་བྲལ་བའི་ཁ་ཐུག་དེ་ཤི་བ་ཟེར། སེམས་དེ་ལུས་འདི་ནང་ནས་མར་དོན་བྱས། ལུས་གཞན་དག་ཅིག་ནང་ལ་ཕར་ཕྱིན་སོང་ཨ་ནི་ཤི་བ་རེད། ད་འགུལ་སྐྱོད་རྒྱག་ཡ་ཡོད་མ་རེད། ག་གེ་སྐད་ཤོད་ཡ་ཡོད་མ་རེད། ག་གེ་བྱ། སེམས་དེ་བསྡད་བསྡད་པའི་ཁ་ཐུག་དེ་འགུལ་སྐྱོད་རྒྱག་ཡ་ཡོད། སྐད་ཆ་ཤོད་ཡ་ཡོད་རེད། གང་ག་ཡོད་རེད། ད་ག་གེ་བྱ་མ་ས་རྡོ་ནང་བཞིན་ཆགས་པ་རེད། ད་བྱས་ཙང་ང་ཚོ་ཏོག་ཙམ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དུས་ཚོད་པོ་རུ་ལ་ནི་ང་ཚོ་འདུག་ཤི། ཧ་གོ་འདི་གོ་མེད་པར་ཅིག་གི་ཐོག་ནས་ཕྱིན། ཨ་ནི་ཅིག་ཤི་ཚར་སོང་ན་ཅིག་ང་ཚོ་ཞེ་པོ་ཅིག་ཞིག་གི་དེ་ནས་ད་དེ་འདྲ་དེ་འདྲ་རེ་ཅིག་ཆགས་བསྡད་ཀྱི་འདུག་ག་ང་ཚོ་བྱབ་ཆུང་རེ་ཞིག་རེད། ཅིག་དངོས་གནས་ཅིག་པཱ་ལགས་ཨ་མ་ལགས་གྲོངས་ཚར་དུས་དང་པཱ་ལགས་ཨ་མ་ལགས་ན་བཟའ་དང་བཅས་པ་གང་ག་དཔེ་ཅིག་བཙོང་ནང་བརྩིས་ནས་ཅིག་ཕ་གི་ཅིག་ད་འཇིགས་སྣང་རེ་བྱས་དངངས་སྐྲག་རེ་བྱས་བྱས་མར་བཟོ་དུ་སུ་སྐུ་གཞོགས་ལོག་ཚར་དུས་སྐུ་གཞོགས་ཀྱི་གདན་དེ་གའི་ཡར་བྱེད་སྟངས་ཤིག་ལོག་ད་ག་ར་མོ་མ་གཅིག་སྐུ་གཅིག་ཞེ་པོ་ཅིག་ད་ཆོས་དང་མཐུན་པ་བྱས། ད་བོད་པ་རེད་པ། ལྷ་བསང་གཏོང་མཁན་གྱི་མི་རེད་པ། ད་ཡ་ཅིག་མཁྱེན་པ་གནང་དགོས་རེད་པ། ད་ཆོས་ཀྱི་འགྲོ་སྟངས་ག་གེ་ཅིག་ཡོད་མ་རེད་ད། མ་གཅིག་སྐུ་གཅིག་ཨ་ནི་གང་ས་གང་ས་ནས་སྐུ་གཞོགས་ལ་ཡང་བཙོང་ནང་བྱེད་ཡག་སོ་ཞིག་ཁྱད་མཚར་ཞེ་པོ་རེད་པ། དེ་འདྲ་ཡིན་ན་གང་ས་གང་ས་ནས་ཡི་གེ་ཆོས་ཆོས་ནང་སྐུ་དེ་གའི་མར་མགོ་རྟིང་ལོག་ཞུ་བྱས་ན། གང་ག་མར་མགོ་རྟིང་ལོག་ཆུ་རུ་མོ་དེ་ཕར་སྟོབས་སྐྱོ་ལོག་འདུག་བཞག་ཞུ། ཨེ་མདོ་ཁྱིམ་ཚང་ནང་དུ་མི་དེ་འདྲ་ད་ཡར་མར་འགྲོ་འདྲ་དེ་འདྲ་གི་སར་གོ་ལེ་ལེ་ཞུ་ཞུ་ཟེར་བྱས། ཨ་ནི་ཡིན་ན་འཁྲུག་པོ་ཞེ་པོ་ཅིག་རེད། དེ་ད་ང་ཚོ་ཏོག་ཙམ་དགོངས་པ་བཞེས་ཡ། ད་གང་ལྟར་ང་ཚོའི་གཞུག་གུ་དེ་འདུག་འགྲོ་རྒྱུ་རེད་ད། ང་ཚོས་ད་ལྟ་ཅིག་སྔོན་ལ་འགྲོ་མཁན་གྱི་མི་དེ་ག་ལ་བཙོང་སྣང་བྱེད། ཞེད་སྣང་བྱེད། དངངས་སྐྲག་བྱེད། བཙོག་པ་བརྩིས་བྱས། དེ་བྱས་བྱས་ལན་དུ་ད་གཞུག་གུ་ང་ཚོ་འགྲོ་དུས་ད་གཞུག་གུ་ཡོང་མཁན་མི་དེ་ག་གིས་ང་ཚོ་འོ་ད་ག་རང་རེད། ངའི་པཱ་ལགས་རེད། ཨ་མ་ལགས་རེད། རྩ་ཆེན་པོ་བརྩི་གི་མ་རེད་ད། ཤི་དངོས་གནས་བྱས་ན་པ་ཕ་གྲོངས་པ་རེད། ཨ་མ་གྲོངས་པ་རེད། ཏོག་ཙམ་དེ་འདྲ་འདྲ་ཡོད་པ་བྱེད་དགོས་རེད་པ། ད་དུང་ཅིག་ཞེད་སྣང་རེ་བྱེད། བཙོག་འདྲ་རེ་བྱེད། ཨ་མོ་ཆག་སྒོ་མ་བྱེད། སོ་སོའི་ཕ་མ་རེད་པ། དེ་ནས་བ་ཕྱུགས་དེ་འདྲ་ཤི་ནས་ལས་ཅིག་གྲོང་པའི་བ་ཤི་བ་ལ་མྱ་ངན་ཞག་གསུམ་ཤི་ནས་ང་ཚོ་བོད་པའི་གཏམ་ལ་ཡོང་བསྡད་ཀྱི་ཡོད་རེད། ང་ཚོ་གྲོང་གསེབ་ལ་བཙོག་སྣང་བཅས་བྱེད་ཀྱི་མ་རེད། དེ་ཡང་ཡག་པོ་ཞིག་འདུག་ད་ང་ཚོ་དགོངས་པ་བཞེས་ཨ། དཔེར་ན་སྒོ་རའི་ནང་དེ་ནས་བ་ཕྱུགས་ཤི་སོང་ན། སྒོ་རའི་ནང་དེ་ནས་ལུག་ཤི་སོང་ན། ཁྱི་ཤི་སོང་ན། ད་ཨ་ཁ་ས་ཙམ་དེ་འདྲའི་ཙམ་ཞིག་རེད་མ་གཏོགས། ཧ་ལས་པའི་སེམས་ཕངས་ན་ཕངས་སྐད་ཡོད་མ་རེད། ད་ང་ད་ཁོ་གྲོངས་ཤག་ད་སེང་ཕྲུག་ཁོ་ཤི་ཤག་ཟེར། དེ་འདྲའི་རིགས་ཅིག་མ་གཏོགས་ཁྱད་ཡོད་མ་རེད་ད། ག་རེ་ཟེར་ན་ཁོ་བསྡད་ནས་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དག་རླབས་ཆེན་པོ་སྒྲུབ་ནས་སྒྲུབ་ཡ་ཟེར་མཁན་མི་འདུག་ག་ཞེ་པོ་ཕངས་ན་ཕངས་ཡ་ཟེར་མཁན་མི་འདུག་ག་ད་ང་རང་ཚོ་མི་གཅིག་ཤི་བ་ཡིན་ན་ཨ་ཁ་ཞེས་ནས་ང་ཚོ་ནམ་རྒྱུན་ལབ་བསྡད་ཀྱི་ཡོད་ལ། དངོས་གནས་ལབ་དགོས་ཡ་ཞིག་རེད་ད། ག་རེ་ཟེར་ན་མིའི་ལུས་རྟེན་འདིའི་སྒང་ལ་ཡང་ནམ་ཞག་གཏན་གྱི་འདུན་མ་འགྲུབ་ཡག་གི་ཆ་རྐྱེན་ཡག་པོ་ཞེ་པོ་ཅིག་ཐབས་ཀྱི་ནུས་པ་འདི་ཡོད་རེད། ཤེས་རབ་ཀྱི་ནུས་པ་འདི་ཡོད་རེད་ཟེར་ནས་ཐབས་ཤེས་ཀྱི་ནུས་པ་ད་དངོས་གནས་དཔེ་ཅིག་ད་བསམ་གྱིས་མི་ཁྱབ་པ་ལྟ་བུ་ཅིག་གི་ནུས་པ་ཡག་པོ་ཅིག་ང་ཚོར་ཡོད་རེད་ད། ད་དེ་ག་གེ་སྟོན་མ་ཐུབ་པ་ཅིག་དང་དེ་ག་གེ་བེད་སྤྱོད་བྱེད་མ་ཐུབ་པ་ཅིག་གི་སྟེང་ནས་ད་ཕྱིན་སོང་ང་། དེ་བྱེད་དུས་ཨ་ཁ་ས་ཞིག་དངོས་གནས་རེད། ཁོ་ཁྱི་ཤི་ནའི་དེ་འདྲ་ཞིག་རེད། བ་ཤི་ནའི་དེ་འདྲ་ཞིག་རེད། ད་ཨ་ཁ་ཁ་ཟེར་ཞིག་མ་གཏོགས་ཅིག་གཞན་དག་ཁ་སྐད་ཧ་ལང་ས་ཡོད་མ་རེད་ད། ད་ང་ཚོ་མི་གཅིག་ཆོས་རྩ་བ་ཉིད་ནས་བྱེད་མ་ཐུབ་པ་ཞིག་ནས་ཤི་སོང་ན་ད་དངོས་གནས་ཕངས་པོ་རེད། ལུས་རྟེན་ཡག་པོ་དེ་འདྲས་ཅིག་ཡང་ཡང་ཐོབ་ཡག་དཀའ་ལས་ཁག་པོ་རེད། ཨ་ནི་ད་རེས་ནས་ཤེས་ནས་འཇིག་རྟེན་སྐྱེ་བ་ཕྱི་མ་དེ་མི་ལུས། ཕྱི་མ་དེ་མི་ལུས། དེའི་ཕྱི་མ་དེ་མི་ལུས་ཤེས་ནས་མི་ལུས་རྐྱང་རྐྱང་ཐོབ་བྱེད་འགྲོ་ཡ་ཅིག་ནས་ད་གཅིག་རེད་དེ། ད་དེ་ཡང་ཡང་ཐོབ་ཡ་དཀའ་ལས་ཁག་པོ་རེད་ད། ཨ་ནི་གལ་སྲིད་མི་ལུས་ཐོབ་པའི་དབང་དུ་བཏང་པའི་ནས་ལས། ད་ལྟ་ལྷ་ས་ལུང་པ་ནང་བཞིན་གྱི་གཅིག་ལུང་པ་ཡག་པོ་དེ་འདྲ་ལ་སྐྱེ་ཐུབ་ཀྱི་རེད་པས། རྩ་བ་ཉིད་ནས་སྐྱེ་ཐུབ་ཀྱི་མ་རེད། རྒྱུ་ནི་འགུར་སྐྱེ་ཐུབ་ཀྱི་མ་རེད། ད་འདི་ལས་ཞེ་པོ་ཅིག་ཤུགས་རྒྱག་དགོས་རེད། དགེ་རྩ་ཞེ་པོ་ཅིག་བསགས་ན་མ་གཏོགས། སོ་ཐར་སྐམ་པོ་དེ་གའི་རྩ་བ་ཉིད་ནས་སྐྱེ་ཐུབ་ཡ་ཡོད་མ་རེད། ད་སོ་ཐར་ཡོད་འཇོག་ཅིག་ལུང་པ་དེ་སྐྱེ་གི་ཡོད་རེད་མ་གཏོགས་སོ་ཐར་དཔེ་ཁོ་མེད་འཇོག་ཅིག་ལུང་པ་དེ་སྐྱེ་གི་མ་རེད། དེ་བྱེད་དུས་ང་ཚོ་དཀའ་ལས་ཁག་པོ་འདུག་ག་ད་ང་ཚོ་ད་ལྟ་ཞེ་པོ་ཅིག་སྒྲུབ་ཡ་ཡོད་རེད་པ། ད་ལུས་རྟེན་དེའི་སྟེང་དུ་དངོས་གནས་དཔེ་ཁྲིད་ད་ཧང་སང་ཞིག་སྒྲུབ་ཡ་འདུག་ག་ད་དཔེར་ན་ང་ཚོ་ཚོང་པ་གཅིག་ལ་ཆ་མཚོན་པ་ཡིན་ན། ཕར་མ་རྩ་གས་བཙུགས་མ་དགོས་པར་ཅིག་གི་སྟེང་ནས་ཚུར་ཁེ་བཟང་དཔེ་འབུམ་མང་པོ་ལེན་ཡག་གི་དེ་འདྲའི་གི་ཚོང་ཆེན་པོ་ཞིག་རྒྱག་ཡོད་ན། ད་ང་ཚོས་མ་བརྒྱབ་པ་ཅིག་བཞག་བཞག་པ་ཡིན་ན། མི་གཞན་དག་གིས་བལྟས་བསྡད་པ་ཡིན་ན་ལས། བྱབ་ཆུང་གི་ཞེ་པོ་ད་ཁོ་ལྐུགས་པ་ག་འདྲས་ཅིག་ཡོད་མ་རེད་ཟེར་ནས་མི་གཞན་དག་གིས་རྒྱབ་ལ་ལབ་བཏང་གི་རེད་པ། སོ་སོ་ངོས་ནས་བསམ་བློ་བཏང་པ་ཡིན་ན་ལས། ད་དེ་དུས་ངས་ཅབ་སྐྱེས་སོང་བསམ་བསམ་ཞིག་ཨ་ཁ་ད་ག་རུ་མ་ང་ལྐུགས་པ་ང་བསམ་བསམ་ཞིག་ད་ཕར་མ་རྩ་བལྟས་ཅིག་ལ་བཙུགས་དགོས་མ་རེད། ཚུར་ད་ག་རུ་མ་ཅིག་གི་འབུམ་མང་པོ་ཚུར་ལོག་འདྲ་ཞིག་ད་ངས་ཅབ་སྐྱེས་སོང་ང་བསམ་བསམ་ཞིག་སོ་སོ་ཡིན་ན་ལས་གྲོད་པ་ཤ་ཅིག་ང་སླེབས་བསྡད་རེད་པ། འོ་ད་དཔེ་དེ་བཞིན་ན་ཡིན་ཤེས་ཤེས་ནས་ང་ཚོ་གཅིག་མི་ལུས་རིན་པོ་ཆེ་རྩ་ཆེན་པོ་འདི་འདྲ་ཅིག་གང་སླེབས་བསྡད་ཡོད་རེད། ལུང་པ་གཅིག་ད་དངོས་གནས་དཔེ་གཅིག་ཡིད་བཞིན་ནོར་བུ་དཔེ་ལུང་པ་ཡག་པོ་ཞེ་པོ་ཅིག་ལ་སྐྱེས་བསྡད་ཡོད་རེད། བོད་ཆོས་ལྡན་ཞིང་ཁམས་ཆོས་དར་ས། མི་གང་ག་སེམས་པ་བཟང་པོ་ཆོས་གང་ག་ཡོད་ས། སོ་སོས་མགོ་མ་ཚོས་ནས་ཅིག་དོ་ག་ས་ག་ལ་སྐད་ཆ་དྲིས་ས། ཨ་ནི་དོ་ས་ཨ་ན་དོ་ཡིན་ནའི་ད་ག་བ་ཡིན་ན་ལ་དཔེ་དེ་ཆོས་སྐོར་གྱི་སྐད་ཆ་རྐྱང་རྐྱང་བྱས་བྱས། དངོས་གནས་དཔེ་ཆོས་དཀར་འཇམ་ཡུག་གཅིག་ས་ནས་ཤེས་ནས་ཆོས་སྐོར་ཡུག་གཅིག་ཏུ་ཁྱབ་ཐུབ་སའི་ལུང་པ་ཅིག་ན་སླེབས་བསྡད་ཡོད་རེད། ད་དེ་འདྲའི་ཅིག་ཁ་ཐུག་དེ་སླེབས་ཡོང་དུས། ཆོས་ཀྱི་ཐོག་ནས་ཁེ་བཟང་ཆེན་པོ་ཅིག་ལུས་རྟེན་རེད། ལུང་པ་རེད། གྲོགས་རེད། གང་གི་ཆ་ནས་ཀྱང་སྒྲུབ་ཡ་ཡོད་དུ་འཇོག་གི་ཆ་རྐྱེན་ཅིག་ཡོད་ཀྱི་ཡོད་ཀྱི། ཨ་ནི་རྩ་བ་ཉིད་ནས་སྒྲུབ་མ་ཐུབ་པ་ཅིག་གི་ཐོག་ནས་ཤོར་སོང་ན། ད་བྱབ་ཆུང་ཞེ་པོ་ཅིག་རེད་པ། ལྐུགས་པ་ཞེ་པོ་ཅིག་འཕྲོ་བརླག་ཞེ་པོ་ཅིག་བཏང་པ་རེད་ད། ཧ་ལས་པའི་འཕྲོ་བརླག་རེད་ད། བླ་མ་མར་པས་ཡུམ་བདག་མེད་མ་ལ་བཀའ་མོལ་གནང་གི་འདུག་གོ། གསུང་གི་འདུག་གོ། བོད་ཆོས་ལྡན་གྱི་ཞིང་ཁམས་ལ་སྐྱེས་ནས་ཡང་། ཆོས་མེད་ལ་ཤི་འགྲོ་མཁན་གྱི་མི་དེ་གའི་གདོང་ལ་བལྟས་ཡོང་དུས། ཉིན་མཚན་ཀུན་ཏུ་ངུས་བྱས་བསྡད་དགོས་པ་ཞིག་འདུག་ཅེས་བཤད་ནས། སྐྱེ་ས་ལུང་པ་ཡག་པོ་འདི་འདྲ་ཅིག་ལ་སྐྱེས་བསྡད་ཀྱི་ཡོད་རེད། ད་ཆོས་རྩ་བ་ཉིད་ནས་མེད་པ་ཞིག་བ་ཕྱུགས་ཤི་ཤི་ནང་བཞིན་རང་མགོ་ལྡིང་ཁུར་ཞིག་མེད་པ་ཞིག་ཤི་འགྲོ་དུས་ད་དངོས་གནས་སྐྱོ་པོ་རེད་ཅེས་བྱས། ད་ང་ཚོ་འོ་ད་ག་རང་ཆགས་བསྡད་ཀྱི་ཡོད་རེད་ད། དེ་སོང་ད་ང་ཚོས་སྙིང་པོ་ཞིག་ལེན་དགོས་ཀྱི་ཡོད་རེད་ཞེས་ནས་འོ་ད་འདི་གསུང་གི་ཡོད་རེད། ཡིན་གཅིག་མིན་གཅིག་གི་སྙིང་པོ་ཞིག་ལེན་དགོས་རེད་ད། ལུས་རྟེན་ཡག་པོ་འདི་འདྲ་ཞིག་ཐོབ་ཡོང་དུས་ད། ང་ཚོ་དགོངས་པ་བཞེས་ཨ། ད་ང་ཚོ་མི་ལུས་ཐོབ་དུས་ད། ན་རྒྱུ་རེད། ཚ་རྒྱུ་རེད། རྙོག་དྲ་རེད། དེ་གས་གང་ག་ང་ཚོ་མི་ལུས་ལ་འདུག་ཁྱི་ལུས་ལ་འདུག་རྟ་ལ་འདུག་གང་ག་འདུག་ག་ང་ཚོ་སྒོ་རའི་ནང་གི་ཁྱི་དེ་ལ་བལྟས་བསྡད་པ་ཡིན་ན་ལས་མཚམས་མཚམས་ཁོ་ན་བསྡད་ཀྱི་འདུག་ག་མཚམས་མཚམས་ཁོ་རང་ཚོ་ཁྱི་ནང་ཚགས་སུ་ཁོང་ཁྲོ་ཟ་རེས་ཅིག་རྒྱག་རེས་རྒྱབ་བྱས་སོ་རྒྱབ་བྱས་མ་བཟོད་པ་དེ་འདྲ་ཡོང་གི་འདུག་ག་ད་ཆོས་བྱེད་ཡག་ཅིག་མི་ལུས་འདིའི་སྒང་ལ་ཡང་མ་འདྲ་བ་ཅིག་འདུག་མ་གཏོགས་གཞན་དག་གི་གནས་ཚུལ་དེ་ཚོ་བ་ཕྱུགས་དང་ཁྱི་དང་ཕག་པ་དང་དེ་ཚོ་ང་ཚོ་འདྲ་པོ་འདྲ་པོ་རེད་ཤག་མཚམས་མཚམས་འཁྱག་གི་འདུག་མཚམས་མཚམས་འཚིག་གི་འདུག་དེ་ཚོ་གཅིག་པ་གཅིག་པ་རེད་རེད་འདུག་མ་འདྲ་གང་མི་འདུག་ག་གཅིག་པ་གཅིག་རྐྱང་རེད་འདུག་ག་ད་ཁོ་ཚོ་མེད་པ་ང་ཚོ་ཡོད་པའི་ཁྱད་ཆོས་དེ་ག་རེ་འདུག་འོ་ཆོས་བཤད་དེ་འོ་ད་འདི་འདུག་འདི་མ་གཏོགས་གཞན་དག་གང་གཅིག་པ་གཅིག་རྐྱང་རེད། ད་དུང་སྐབས་རེ་སྐབས་རེ་ང་ཚོ་གཡག་དང་ང་ཚོ་སྡུག་ཡོང་དུས་ད་ང་ཚོ་སྡུག་གི་མེད་འགྲོ་བསམ་འདུག་ག་གཡག་ལ་གཅིག་འདུག་ན་ཚ་འདྲ་མ་འདྲ་ཞེ་པོ་འདྲ་གས་རྩད་གཅོད་བཏང་བཏང་ཟེར་གྱི་མི་འདུག་ག་མཁལ་མའི་ན་ཚ་མཁྲིས་པའི་ན་ཚ་སྙིང་གི་ན་ཚ་གཅིག་མཆིན་པའི་ན་ཚ་འདྲ་མ་འདྲ་གས་ཀྱི་མི་འདུག་ག་ང་ཚོ་མི་ལ་ཞེ་པོ་འདུག་ག་ཧ་ལས་པའི་ན་ཚ་མང་པོ། དེ་ནས་ག་འདྲ་ཡིན་ན་བསམ་ཚེ་མིང་ཞིག་བཏགས་ཏེ་ཅིག་གོ་མྱོང་མེད་འདོད་དེ་འདྲས། ཟླ་བ་རེ་རེ་ན་ཚ་གསར་པ་རེ་རེ་ཐོན་གྱི་མེད་འགྲོ་བསམ་བསམ་འདྲ། ད་དེ་འདྲས་ཐོན་ཡོང་གི་འདུག་ག་ཏོག་ཏོག་གང་ག་མིའི་སྤྱི་ཚོགས་ནང་ཡོང་གི་ཡིན་མ་གཏོགས་དུད་འགྲོའི་སྤྱི་ཚོགས་ནང་ལ་མི་འདུག་ག་ད་ཆོས་ཀྱི་ཐོག་ནས་ཁེ་བཟང་ཕྲན་བུ་ཅིག་ལེན་མ་ཐུབ་པ་ཡིན་ན། ང་ཚོ་མིའི་སྤྱི་ཚོགས་དེ་དུད་འགྲོའི་སྤྱི་ཚོགས་ལས་སྡུག་གི་འདུག་ག་གྱོང་ཆགས་འདུག་ག་ཨ་ནི་གཅིག་གཡག་ལ་ཡང་ཁོས་ང་གཅིག་ལབ་ཤག་ས། ཁོས་ང་གཉིས་ལབ་ཤག་ས་ཞེས་ཞེས་དེ་འདྲའི་གི་ཐོག་ནས་སེམས་ཁྲལ་རྒྱག་དགོས་ཁ་གཏད་བཅག་དགོས་ཅི་ཡང་མི་འདུག་ག་ཁོ་རང་ཚོ་ཕ་གིར་རྩྭ་རེ་ཅིག་ཟས་ཆུ་རེ་ཅིག་བཏུང་། མཚམས་མཚམས་ཅིག་ཁོང་ཁྲོ་ཟ་འདུག་ད་དུང་གུ་རྒྱབ་རྒྱབ་ཟེར་བྱས། དེ་མ་གཏོགས་གང་མི་འདུག་ག་ད་ང་ཚོ་མི་ལ་ཡང་ཐོས་པ་ག་རེ་རེད་ཟེར་ན། ཁོས་ང་གཅིག་ལབ་ཤག་ས། མོས་ང་གཅིག་གཉིས་གཉིས་ཤིག་ལབ་ཤག་ས། ང་འདི་རབ་དྲག་ད་ང་འགྲོ་ཉེན་ཅིག་བྱས་མ་ཟེར། ད་བཀྲ་མ་ཤིས་པ་རྐྱང་རྐྱང་རྙོག་དྲ་རྐྱང་རྐྱང་། དེ་ག་ང་ཚོ་དུད་འགྲོའི་སྤྱི་ཚོགས་ནང་ལ་མི་འདུག་ག་ད་ང་ཚོ་ད་འདི་ཆོས་བྱེད་ཡ་དེ་ཐོག་ནས་ཅིག་ཁེ་བཟང་ཅིག་ལེན་ཐུབ་ན། ད་དེ་ཉིད་ངས་གོང་ལ་ཞུས་པ་ནས་བཤད་ནས་ཅིག་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་ཡིན་པ་རྒྱུ་མཚན་དུ་བྱས་ནས། ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་ཟེར་ཞིག་ད་ང་ཚོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཞིག་དེ་ང་ཚོ་མི་ལ་ཅིག་འདུག་ག་དུད་འགྲོ་ལ་མེད་དུ་འཇོག་གི་མི་ལ་ཅིག་བསམ་བློ་གཏོང་ནུས་པ་ཤུགས་ཆེ། ད་དེ་ཅིག་ཆོས་ཡོན་ཏན་སྒང་ལ་ཚུར་བསམ་བློ་བཏང་ནས་ནུས་པ་ཅིག་དགོས་པ་དེ་གལ་ཆེན་པོ་རེད། ད་དེའི་སྒང་ནས་ཁེ་བཟང་ཞིག་ལེན་ན་མ་གཏོགས་ཨ་ནི་ང་ཚོ་སྤྱིར་བཏང་བ་ཕྱུགས་ལས་སྡུག་སྡུག་སྡུག་རེད་ཤག་ང་ཚོ་མཚམས་མཚམས་བོད་པའི་གཞས་ནང་བཏང་ཡོད་པ། ཡི་གེ་ལུང་པའི་ཕུ་ལ་ཡང་གནས་བཟོད་བདེ་བའི་ཤ་བ་ཁྱུ་གཅིག་འདུག་ང་རང་ཡིན་ནའི་ལས་ཡི་གེ་གནས་བཟོད་བདེ་བའི་ཤ་བ་དེ་ཡིན་ན་བསམ་བྱུང་ཟེར། ཤ་བ་ལ་ཕག་རྨོག་འདོད་ཡ་འདྲ་ཡོད་པ། དངོས་གནས་ཀ་རུ་ཀ་རུ་བསམ་བློ་བཏང་དུས་གཞས་དེ་མ་གོ་འདུག་དེ་བདེན་པ་རེད་བསམ་བསམ་དྲན་གྱི་འདུག་ག་རྙོག་དྲ་ཨེ་འདྲས་དཀའ་ངལ་ཨེ་འདྲས་ནང་ལ་གོ་རྒྱུ་དེ་བ་དེ་ཡི་གེ་ཤག་དཀྱིལ་ལ་ཡ་སྐྱོང་ལགས། མཚམས་མཚམས་རྩ་རེ་བྱེད་ཟེར། ད་མཚམས་མཚམས་ཡང་རི་དྭགས་རྒྱག་ཉིན་ད་སྤྱང་ཀི་དང་འདྲ་གི་དེད་ན་ཏིག་ཙི་བོད་གོ་བྱེད་ཀྱི་འདུག་ག་ད། ཚེ་གཅིག་ཆགས་རེད་འདུག་ག་ང་ཚོ་མི་ནང་བཞིན་གྱི་རྙོག་དྲ་མི་འདུག་ག་གནས་བཟོད་བདེ་བའི་ཤ་བ་ཁྱུ་གཅིག་འདུག་ཟེར་ང་ཚོ་གཞས་བཏང་གི་ཡོད་པ། ད་ང་ཚོ་མི་གནས་ཚུལ་དེ་སུ་གང་ཡོད་མ་རེད་ད། ཐོས་ཤག་སྨྲས་ཤག་ཐོས་ཤག་སྨྲས་ཤག་དེ་འདྲ་རྐྱང་རྐྱང་མ་གཏོགས་ཅི་མེད་པ། དེ་འདྲ་རྐྱང་རྐྱང་མ་གཏོགས་ཅི་མེད་པ། ད་ང་ཚོ་དལ་འབྱོར་དེ་ལ་སྙིང་པོ་ལེན་ཤོག་ཨ། དལ་འབྱོར་སྙིང་པོ་འོ་དེ་ཆོས་ཀྱི་ཐོག་ནས་ལེན་ན་མ་གཏོགས་དེ་འདྲ་ང་ཚོ་མི་ལུས་ཐོབ་ནས་གལ། དམིགས་བསལ་གྱི་ཁྱད་ཆོས་གལ་ཤེས་མི་འདུག་འདྲ་པོ་འདྲ་པོ་ཞིག་རེད་ཤག་ཁྱད་ཆོས་གལ། ཡང་གི་དམིགས་བསལ་གྱི་ཁྱད་ཆོས་འདི་ཡིན་ཞེས་ནས་སྟོན་ཡག་དམིགས་བསལ་གལ་མི་འདུག་ག་འོ་འདི་གསུངས་ན་ད་ང་ཚོ་སྙིང་པོ་ལེན་པ་རེད་གསུངས་པ་ད། ད་དེ་འཆི་བ་མི་རྟག་པ་བསམ་བཏང་དགོས་རེད་གསུངས་པ་དང་རགས་པའི་མི་རྟག་པའམ། འཆི་བ་མི་རྟག་པ། ནམ་ཞིག་ནས་ཤི་གི་རེད་བསམ་བསམ་གི་འདི་འདྲའི་བསམ་བཏང་དགོས་ཀྱི་རེད། ད་ཤི་བ་དེ་ཡང་དཔེ་མགྱོགས་ནས་མྱུར་དུ་ཡོང་ཡ་རེད་ཆགས་བསྡད་ཀྱི་རེད་པ། འོ་འདི་སོང་བསམ་བཏང་དགོས་རེད། འོ་འདི་སོང་ཙང་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་འགྲོ་སྔ་རྣམ་ཤེས་མགྲོན་པོས་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན་ཞེས། དེ་རྗེས་བཤད། ད་འདི་ནས་ཡང་ན་སྙིང་པོ་ལེན་དགོས་རེད་ཞེས་ནས་ང་ཚོ་ད་ལྟ་ཞེ་པོ་གསུངས་སོང་ང་། དལ་བའི་རྟེན་ལ་སྙིང་པོ་ལེན་དགོས་རེད། ལུས་རྟེན་ཡག་པོ་འདི་འདྲས་འདི་ཡང་ཡང་ཐོབ་ཡག་དཀའ་ལས་ཁག་པོ་རེད། ཁག་པོ་ཁག་པོ་རེད། ད་རེས་ཕལ་ཆེར་འདི་འདྲས་རྙེད་པ་ད་རེས་ཙམ་ཞིག་ཡིན་ཞེས་ནས་ད་གིན་རྗེ་རིན་པོ་ཆེས་གསུངས་སོང་ངོ་། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་འདི་འདྲས་རྙེད་པ་ད་རེས་ཙམ་ཞིག་ཡིན་ཞེས་ནས་ད་རེས་མ་གཏོགས་བྱུང་མ་སོང་ང་། ཨ་ནི་ང་ཚོ་ཨ་ནི་གཅིག་བསམ་བློ་ཞེ་པོ་ཅིག་དཔེ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཞེ་པོ་ཅིག་གི་ཐོག་ནས་བཏང་དགོས་ཅང་མི་འདུག་ང་རང་ཚོའི་མི་ཚེ་ནང་ལ་དགོངས་པ་བཞེས་དང་། ང་རང་ཚོའི་མི་ཚེ་ནང་ལ་ཡང་སྤྱོད་འཇུག་ཆེན་པོ་སྤང་ཁ་ཉག་ལག་ལེན་སོ་བདུན་སྤང་ཁ་ཉག་བྱས་འདིར་ལྷོད་ལྷོད་བྱས་སྡོད་ཡག་གི་དུས་ཚོད་འདི་ད་རིང་ཙམ་ཞིག་མ་གཏོགས། མི་ཚེ་ལོ་མང་པོ་སྐྱེལ་བ་དེ་དེའི་ནང་ལ་ཧ་ལམ་བྱུང་མ་སོང་ང་། ཨ་ལས་ཅིག་སྐྱེ་བ་ནས་སྐྱེ་བ་དང་དེ་འདྲའི་བསམ་བཏང་མ་ད་ལས་ཅིག་འོ་སུ་ཞིག་རེད། དཔེ་དེ་ཅིག་དངངས་སྐྲག་དང་ཅིག་དཔལ་འབྱོར་དང་དེ་ག་དུ་རྒྱུག་མ་ཚར་ར་ཅིག་བསྡད་བྱས། ཁ་ན་ཁ་ཡོད་མ་ང་ཚོ་ཁྱིམ་ཚང་སུ་འདོར་མི་རྒྱུག་དགོས་ཞིག་རེད་པ། ཙང་འདི་ད་རེས་ཙམ་ཞིག་རེད། ད་ད་ལྟ་སྙིང་པོ་ལེན་དགོས་རེད་གསུངས་པ་ད། ད་ཨ་ནི་མི་ལུས་ལ་སྙིང་པོ་ལེན་དགོས་ཡོད་ན། སྙིང་པོ་ཚུར་ལེན་པར་བྱེད་པ་ལ་ཡང་སྙིང་པོ་ལེན་མ་བཅུག་གི་འགལ་རྐྱེན་ག་རེ་ཡོད་རེད། མཐུན་རྐྱེན་ག་རེ་ཡོད། ཨ་ལས་སྔོན་ལ་དེ་ཅིག་སེལ་དགོས་ཀྱི་ཡོད་རེད། གལ་སྲིད་ང་ཚོ་སྤྱོད་འཇུག་ནང་ལ་བཤད་པ་ནང་བཞིན་བྱས་ནས། ཉམས་ལེན་ཡག་པོ་ཞིག་སྐྱེལ་དགོས་ཀྱི་འདུག་ན་ཉམས་ལེན་ཡག་པོ་མི་ཡོང་པ་ལ་ཡང་འགོག་རྐྱེན་སུས་བཟོ་གི་ཡོད་རེད། རྐྱེན་རྩ་དེ་སུས་བཀག་བསྡད་ཤོད་ད་སུས་བར་ཆད་གཏོང་གི་ཡོད་རེད། འོ་དེ་ནང་བཞིན་ང་ཚོ་མི་ལུས་ལ་སྙིང་པོ་ཞིག་ལེན་དགོས་ཀྱི་ཡོད་རེད། སྙིང་པོ་ལེན་པར་བྱེད་པ་ལ་ཡང་བར་ཆད་སུས་གཏོང་གི་ཡོད་རེད། འགལ་རྐྱེན་སུས་བཟོ་གི་ཡོད་རེད་ཟེར་གྱི་འདུག་ན། ད་སྔོན་ལ་འགལ་རྐྱེན་དེ་སེལ་དགོས་ཀྱི་ཡོད་རེད་ཞེས་རེད་ད། ད་འགལ་རྐྱེན་སུ་རེད་ཟེར་ན་ང་ཚོ་འགལ་རྐྱེན་སྡིག་གྲོགས་ཅིག་ཡོད་རེད་གསུངས་པ་དང་འགལ་རྐྱེན་སྡིག་གྲོགས། དེ་ངེས་པར་དུ་སྤང་དགོས་རེད་གསུངས་པ་རེད།